ཨོ་བཀྲ་ཤིས་བདེ་ལེགས་བོད་མི་རྣམ་པ་ཚོ། དེ་རིང་ངས་འགྲེལ་བཤད་འདི་སྐྱོན་འདུག་གང་ཟེར་ད་ལྟ་འདུག་ཟེར་ནས་མ་ན་ལི་ནས་འདུག་ཟེར་ནས་ང་ཚོའི་བོད་པའི་གི་ཨ་ནི་ཊེག་སི་དང་འདི་འདྲ་ཅིག་ང་ལ་ཡ་ཁ་པར་དུ་འབྱོར་སོང་ཨ། ཨ་ནི་གང་ཡིན་ཟེར་ན་དེང་སང་ཨ་ནི་ང་ཚོ་བོད་པའི་ཡ་ནས་མ་ད་ལྷོ་ཕྱོགས་ཁག་ནས་མང་པོ་ཞིག་ཡ་ཆོས་ལྡན་རྒྱལ་ཁབ་ཕེབས་ཀྱི་ཡོད་རེད་བ། ཕ་གི་ཆོས་ལྡན་འདི་ད་ན་ཚ་དོན་དག་ལ་ཕ་གི་ཆོས་ལྡན་མ་ན་ལི་མ་ཞིག་ཡོད་མ་རེད་བ། དེ་ཀ་ལ་ད་ཨ་ནི་ག་ས་ག་ལ་ཕེབས་ཀྱི་ཡོད་རེད་བ། འདི་ཕེབས་དུས་ཙམ་པ་ལ་ཡ་ཨ་ནི་རྒྱ་གར་པའི་གོང་ཚད་གང་ཡིན་དེ་ཡིན་ཆེན་པོ་ལེན་གྱི་ཡོད་ས་རེད། ཊེག་སི་གོང་ཚད་པེ་ཤ་རང་ཡིན་མ་ཆེ་དེ་འདྲ་ལེན་གྱི་ཡོད་ས་རེད། འདི་ཡིན་དུས་ཨ་ནི་ང་ཚོ་གི་འདི་ཐོག་ལ་ཡ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ཡུ་ནན་ཁོ་རང་ནས་གཏོགས་པ་ཡིན་ན་ད་ཁོ་རང་ཚོ་གོང་ཚད་ག་ཚོད་འདི་ཧ་གོ་ར། འཕགས་པ་ཤིང་ཀུན་དང་ཕག་མོ་ཤིང་ཀུན་ཟེར་ཡ་ཕ་གཉིས་ཡོད་ར། ཨ་ནི་སྒྲོལ་མ་རང་བྱུང་ཟེར་ཡ་འགྲོ་ས་ཡོད་ར། ཁོ་ཚོ་ཁག་ཁག་རེད། འདི་ལ་ཡ་གོང་ཚད་ཁག་ཁག་ཡོད་ར་བ། འོ་འདི་མ་གཏོགས་གཞན་བོད་པ་ཡིན་པ་ཟེར་གྱི་ར་གོང་དཔེ་མི་སྲིད་ཆེན་པོ་ལེན་གྱི་འདུག་ཟེར་སྔོན་མ་དང་མ་འདྲ་གི། དེ་ཡིན་དུས་ཚང་མས་འདི་ཐོག་ལ་ཐུགས་ལ་བཞག་ནས་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ། དཔེར་བ་དེ་ཐག་རིང་པོ་འདི་འདྲ་ཞིག་ང་ཚོ་མཇལ་ཁ་སླེབས་ཀྱི་རེད། འདི་བར་ལ་ཕ་གིའི་ཁོ་རང་ཚོ་གི་མགོ་སྐོར་ཡོད་ན་གོང་ཆེན་པོ་ཞིག་ལེན་པས་ན་དེ་ཡག་པོ་མ་རེད་བ། བསམ་བློ་བཏང་པས་ན་འདི་ཨ་མས་ཟེར་ན་ཁོ་ཚོའི་མགོ་སྐོར་བཏང་མ་བཏང་ག་རེ་ཡིན་ན་མིན་ན་ང་ཚོས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་འདུག་ད་ང་རང་ཚོ་ད་ཕྱིན་པ་ཡིན་ན་ཕ་གིའི་ཞག་མ་10་ཙམ་བསྡད་ཀྱི་རེད་བ། ནས་ཀ་ལ་བསྡད་ན་ཕ་གིའི་ཝ་ཤིས་ལ་བསྡད་ན་ག་བ་བསྡད་ན་ཅིག་བསྡད་ཀྱི་རེད་བ། འདི་བསྡད་པའི་ཡིན་པའི་ཅིག་སྒང་ལ་ཨ་ནི་ང་ཚོ་སྐོར་ར་ཕེབས་ཀྱི་རེད་བ། ཕག་མོ་ཤིང་ཀུན་དང་འཕགས་པ་ཤིང་ཀུན་དང་ཕག་མོ་ཤིང་ཀུན་ཟེར་ཡ་དང་ཨ་ནི་སྒྲོལ་མ་རང་བྱུང་ཟེར་ཡ་དང་འགྲོ་དུས་ཙམ་པ་ཁོ་ས་ཆ་ཁག་ཁག་རེད་བ། ཨ་ནི་འདི་ཚོ་གོང་ཡ་ཡོད་ལེན་གྱི་ཡོད་ས་རེད། འོ་འདི་འདྲ་ཞིག་ང་ཚོ་ཕ་གི་ཨ་ནི་ང་རང་ཚོ་གི་ད་བོད་པ་ཊེག་སི་བཏང་མཁན་འདི་འདྲ་ཞིག་གི་འདུག་ཁ་པར་འབྱོར་སོང་། ཨ་ནི་ཨེ་འདྲ་འདྲ་ཞིག་འདུག་ཨ་ནི་སྐུ་མཁྱེན་ཐུགས་རྗེ་ཆེ། འདི་འདྲ་གཞིས་ཆགས་ཕྱོགས་འདུག་བ་ལས་ཐད་ངེས་ཡོང་ན་འདི་ཚོ་ལ་ཡིན་གཅིག་མིན་གཅིག་གསར་བྱེད་རོགས་གྱིས་ཞུ་གི་འདུག་འོ་འདི་ཡིན་ངས་ཞུ་རྣམ་པ་ཚོ་ལ། ཨ་ནི་འདི་གང་ཅི་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལས་ཁོ་ཚོས་གོང་ག་ཚོད་ནས་